ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་འདི་ནས་མ་ལ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེས་མཛད་པའི་ཆོས་འབྱུང་ལྷ་དབང་གཡུལ་ལས་རྒྱལ་བའི་རྔ་བོ་ཆེའི་སྒྲ་དབྱངས་ཀྱི་ད་ལེའུ་གཉིས་པ་དེ་མར་དབུ་བཙུགས་ཡས་ཡིན། ད་ལེའུ་དང་པོའི་ནང་ནས་སྟོན་པ་སངས་རྒྱས་ཇི་ལྟར་བྱོན་ཚུལ་དང་དེ་ཆོས་ག་འདྲས་གསུངས་ཚུལ། དེ་ནས་ད་བསྟན་པའི་གཏད་རབས་ག་འདྲས་བྱུང་བ། དེ་ནས་སྟོན་པའི་གསུང་དེ་ཚོ་ཡང་བཀའ་བསྡུ་ག་འདྲས་བྱས་པ་ཡིན་པ། ད་དེ་དང་དེ་ལ་སོགས་པ་དེ་ནས་ད་རོབ་ཙམ་ཅིག་ཞུས་ཟིན་པ་རེད། ད་ད་ལྟ་ལེའུ་གཉིས་པ་ནང་བརྗོད་བྱ་གཙོ་བོ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། སྔ་འགྱུར་རྙིང་མའི་ཐུན་མོང་མ་ཡིན་པའི་སྔགས་ནང་རྒྱུད་ཡོ་ག་སྡེ་གསུམ་ཞུ་བ་ཅིག་ཡོད་རེད་བ། འོ་ད་དེ་མ་ཧཱ་ཡོ་ག་དང་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ཟེར། སྔ་འགྱུར་རྙིང་མའི་ཐུན་མོང་མ་ཡིན་པའི་དེ་ནི་ནང་རྒྱུད་ཡོ་ག་སྡེ་གསུམ་དེ་ད་དར་ཚུལ་དེ་གསུང་གི་ཡོད་རེད། དེ་ཡང་སྟོན་པ་གིས་ཐོག་མར་ག་འདྲས་གསུངས་པ་རེད། དེ་ནས་འཁོར་གྱིས་ག་འདྲས་བསྡུས་པ་རེད། ཐ་མ་ད་མི་ཡུལ་ལ་ག་འདྲས་དར་བ་རེད། ད་དེ་འདྲས་གསུང་གི་འདུག་ཨ། ད་དེ་ཚོ་ག་ཚོད་བར་ག་ཚོད་འདྲ་བོ་ཅིག་གསུངས་པ་ཡིན་ན་ཡང་གཙོ་བོ་དེ་འདིའི་ནང་ནས་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་བཤད་རྒྱུད་རྒྱ་མཚོ་གི་ལུང་དྲངས་ནས་རེད་བ། ད་བཤད་རྒྱུད་རྒྱ་མཚོ་ཟེར་ན་རྩ་རྒྱུད་གསང་བ་སྙིང་པོ་གི་བཤད་རྒྱུད་ཆགས་བསྡད་ཡོད་རེད་བ། ད་བཤད་རྒྱུད་རྒྱ་མཚོ་གི་ལུང་དྲངས་ནས་རྒྱལ་བ་སེམས་དཔའ་རྣལ་འབྱོར་པ་དགོངས་པ་རིག་པ་རྣ་བར་བརྒྱུད་གསུངས་བྱས། རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་ཁུང་གི་བརྒྱུད་པ། ད་བརྒྱུད་པ་གསུམ་གྱི་སྒོ་ནས་མར་གསུང་གི་ཡོད་རེད་བ། ད་དེ་ག་ནང་བཞིན་གྱི་དེ་ལ་ཐ་སྙད་གཞན་པ་ཅིག་བེད་སྤྱོད་བཏང་པ་ཡིན་ན། རྒྱལ་བ་དགོངས་བརྒྱུད། སེམས་དཔའ་རིག་བརྒྱུད། རྣལ་འབྱོར་རྣ་བརྒྱུད། ད་དེ་འདྲའི་ཐ་སྙད་ཅིག་ཡང་ཡོང་གི་ཡོད་རེད། དེ་ཡིན་དུས་སྐབས་སུ་རྒྱལ་བ་དགོངས་བརྒྱུད། རིག་འཛིན་བརྡ་བརྒྱུད། གང་ཟག་སྙན་བརྒྱུད། ཡང་མིན་ན་རྒྱལ་བ་དགོངས་བརྒྱུད། སེམས་དཔའ་རིག་བརྒྱུད། རྣལ་འབྱོར་རྣ་བརྒྱུད་ཟེར། ད་གཅིག་པ་རེད། གང་ལྟར་དེ་ཚོ་བརྒྱུད་པ་གསུམ་ཟེར་ཏེ་ད་འདི་ནས་མར་གསུང་གི་ཡོད་རེད། ད་དེ་ཡིན་དུས་སྐབས་སུ་ད་རྒྱལ་བ་དགོངས་པའི་བརྒྱུད་པ་དང་རིག་འཛིན་བརྡ་ཡི་བརྒྱུད་པ་དེ་ཆ་ཚང་བ་ཅིག་ལེའུ་གཉིས་པ་འདིའི་ནང་གསུང་གི་ཡོད་རེད། ད་གང་ཟག་སྙན་ཁུང་གི་བརྒྱུད་པ་འདྲ་བོ་བསམ་བློ་བཏང་པ་ན་ད་ལེའུ་གཉིས་པ་འདིའི་ནང་ན་ཡང་གསུང་གི་ཡོད་རེད། ལེའུ་གསུམ་པའི་ནང་ན་གསུང་གི་ཡོད་རེད། བཞི་པའི་ནང་ན་གསུང་གི་ཡོད་རེད། གང་ལྟར་དེ་ནས་ད་མ་ཧཱ་ཡོ་ག་འདྲ་བོ་དང་ཨ་ནུ་ཡོ་ག་འདྲ་བོ་ལ་བསམ་བློ་བཏང་ན་རྒྱལ་པོ་ཛ་ནས་བཟུང་སྟེ་སོ་སོའི་དྲིན་ཅན་རྩ་བའི་བླ་མ་བར་དུ་ཆ་ཚང་ཅིག་གང་ཟག་སྙན་ཁུང་བརྒྱུད་པ་ཡིན་དུས་ཙམ་པ་ལ་ཆོས་འབྱུང་འདི་གི་ད་ལེའུ་མང་ཆེ་བ་ཅིག་གང་ཟག་སྙན་ཁུང་བརྒྱུད་པ་དེ་གསུང་གི་ཡོད་རེད། ཡིན་ན་ཡང་ད་ད་ལྟ་ལེའུ་གཉིས་པའི་ནང་ནས་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནས་རྒྱལ་བ་དགོངས་བརྒྱུད་དང་རིག་འཛིན་བརྡ་བརྒྱུད་དེ་ཚོ་གསུངས་ཚར་བའི་གཞུག་ལ་ད་རྒྱ་གར་འཕགས་པའི་ཡུལ་གྱི་དེ་ནས་གང་ཟག་སྙན་བརྒྱུད་ག་འདྲས་སེ་བྱུང་བ་ཡིན་པ་ད་དེ་གཙོ་བོ་གསུང་གི་ཡོད་རེད། ད་བོད་གངས་ཅན་ལྗོངས་ལ་ད་ཇི་ལྟར་དར་ཚུལ་གྱི་གང་ཟག་སྙན་བརྒྱུད་དེ་ཚོ་ཡང་ད་ཆོས་འབྱུང་ལེའུ་གསུམ་པ་དང་བཞི་པ་ད་དེ་ཚོ་ནང་ལ་ཡོང་བསྡད་ཀྱི་ཡོད་རེད་བ། དེ་རེད། ད་དེའི་ནང་ལ་ད་དང་པོ་བརྒྱུད་པ་གསུམ་ཟེར་ཞིག་འདུག་བ། ད་བརྒྱུད་པ་གསུམ་དེ་གསང་སྔགས་སྔ་འགྱུར་རྙིང་མའི་ཐུན་མོང་མ་ཡིན་པའི་བརྡ་ཆད་ཐ་སྙད་ཅིག་ཆགས་བསྡད་ཡོད་རེད། ད་ཕལ་ཆེར་ཕལ་ཆེར་ཆོས་བརྒྱུད་གཞན་པ་ལ་ཕལ་ཆེར་མེད་པ་འདྲ་བོ་ཅིག་ཡིན་ས་རེད། སྔ་འགྱུར་རྙིང་མའི་ཐུན་མོང་མ་ཡིན་པའི་བརྡ་ཆད་ཆགས་བསྡད་ཡོད་རེད། དེ་ཡིན་དུས་ཀྱི་བརྒྱུད་པ་གསུམ་ཟེར་འདུག་བརྒྱུད་གསུམ་རིག་འཛིན་བླ་མ་ཟེར་གྱི་འདུག་བ། དེ་རེད། ད་བརྒྱུད་པ་གསུམ་དེ་གི་ད་ཅིག་གོ་དོན་འདྲ་བོ་མདོར་བསྡུས་ཞུས་པ་ཡིན་ན། དེ་ནས་ད་རྒྱལ་བ་དགོངས་བརྒྱུད་ཟེར་དུས་སྐབས་སུ་ད་དགོངས་བརྒྱུད་ཁོ་རང་ལ་ཡང་གཉིས་འདྲ་བོ་བཞག་ཡ་ཡོད་རེད། ད་ཆོས་འབྱུང་འདིའི་ནང་ན་ཡང་རང་སྣང་ལོངས་སྐུའི་དགོངས་པ་བྱིན་གྱིས་བརླབས་ནས་རྟོགས་པ་དང་། གཞན་སྣང་ལོངས་སྐུའི་དེ་ནས་རིགས་གསུམ་མགོན་པོ་ལ་སོགས་པ་ལ་བརྡ་ཡི་སྒོ་ནས་ཆོས་གསུངས་པ་དེ་འདྲ་གཉིས་ཡོང་གི་འདུག་དེ་ཡིན་དུས་སྐབས་སུ་རྒྱལ་བ་དགོངས་བརྒྱུད་ཁོ་རང་ལ་ཡང་དེ་ནས་དགོངས་བརྒྱུད་དང་བརྡ་བརྒྱུད་དེ་འདྲ་གཉིས་ཡོང་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་རྒྱལ་སྲས་གཞན་ཕན་མཐའ་ཡས་ཀྱིས་མཛད་པའི་དེ་ནས་རྩ་རྒྱུད་གསང་བ་སྙིང་པོའི་ཁོག་དབུབ་ལ་སོགས་པ་ད་དེ་ཚོའི་ནང་ལ་ཡང་རྒྱལ་བ་དགོངས་བརྒྱུད་དེ་ལ་གཉིས་དབྱེ་གི་འདུག་རེད་བ། དགོངས་བརྒྱུད་དང་བརྡ་བརྒྱུད་ཟེར། རྒྱལ་བ་དགོངས་བརྒྱུད་ཁོ་རང་ནང་ལ་གཉིས་དེ་འདྲ་དབྱེ་ཡ་དེ་ལུགས་སྲོལ་ཡོང་བསྡད་ཀྱི་འདུག་ད་དེ་རྒྱལ་བ་དགོངས་བརྒྱུད་ཁོ་རང་གི་ནང་ལ་ཡང་ད་རྒྱལ་བ་དགོངས་བརྒྱུད་ཅིག་དང་བརྡ་བརྒྱུད་གཉིས་ཡོང་དུས་སྐབས་སུ་དེ་གཉིས་ཀྱི་ཁྱད་པར་འདྲ་བོ་དེ་ག་རེ་ཡིན་ས་རེད་ཟེར་བ་ཡིན་ན། རང་སྣང་ལོངས་སྐུའི་ཞིང་ཁམས་སུ་དེ་ནི་སྟོན་པ་དང་འཁོར་དགོངས་པ་དབྱེར་མེད་ཀྱི་ཚུལ་དུ་གསུངས་པ་དེ་ལ་ད་རྒྱལ་བ་དགོངས་བརྒྱུད་ཁོ་རང་གི་ནང་ནས་ད་དགོངས་བརྒྱུད་དེ་ཆགས་བསྡད་ཀྱི་ཡོད་ས་རེད། དེ་ནས་གཞན་སྣང་ལོངས་སྐུ་དེ་ཚོ་གི་ད་ཡུལ་སྣང་དག་པའི་སེམས་དཔའ་རིགས་གསུམ་མགོན་པོ་ལ་སོགས་པ་དེ་ཚོ་ལ་ད་བྱིན་རླབས་དང་ད་ལུས་ངག་གི་བརྡ་ལ་བརྟེན་ནས་དེ་ནས་རྒྱུད་ཀྱི་དོན་རྟོགས་པར་མཛད་པ་ཅིག་ཡོད་རེད་བ། ད་དེ་ལ་རྒྱལ་བ་དགོངས་བརྒྱུད་ཀྱི་བརྡ་བརྒྱུད་ཟེར་ད་དེ་འདྲའི་ཐ་སྙད་སྦྱར་ཡོད་ས་རེད། ད་གཞན་སྣང་ལོངས་སྐུ་གི་ཆོས་གསུང་མཁན་སྟོན་པ་དེ་ཚོ་ད་སངས་རྒྱས་རེད་བ། ཡིན་ན་ཡང་ཆོས་གསུང་ས་གི་རྒྱལ་སྲས་རིགས་གསུམ་སེམས་དཔའ་དེ་ཚོ་ད་ང་རང་ཚོ་སྣང་ཚུལ་ལ་བྱས་ན་ད་སངས་རྒྱས་རང་མ་ཡིན་དུས་སྐབས་སུ་ད་སྟོན་འཁོར་དགོངས་པ་གཅིག་པ་འདྲ་བོ་དེ་འདྲ་བཞག་གི་ཡོད་ས་མ་རེད། དེ་ཡིན་དུས་སྐབས་སུ་བྱིན་རླབས་ཀྱི་སྒོ་ནས་རྟོགས་པ་དང་ལུས་ངག་གི་བརྡ་ཐབས་འདྲ་བོ་དེ་འདྲ་ལ་ཅུང་ཟད་བརྟེན་ནས་རྟོགས་དགོས་ཡ་དེ་འདྲ་ཅིག་ཡིན་ས་རེད། ཕལ་ཆེར་དེ་འདྲ་ཅིག་ཡིན་པ་འདྲ། ད་དེ་ཡིན་དུས་སྐབས་སུ་ད་རྒྱལ་བ་དགོངས་བརྒྱུད་ཁོ་རང་ནང་ལ་དགོངས་བརྒྱུད་དང་བརྡ་བརྒྱུད་གཉིས་ད་དེ་འདྲའི་ཁྱད་པར་དེ་དེ་འདྲ་རེད་བ་ཕལ་ཆེར་བཞག་གི་ཡོད་ས་རེད། ད་དེ་ནས་གཉིས་པ་རིག་འཛིན་བརྡ་བརྒྱུད་དེ་རེད། ད་རིག་འཛིན་བརྡ་བརྒྱུད་ཟེར་ཡོང་དུས་སྐབས་སུ་དེ་ནས་ད་རིག་འཛིན་བརྡ་བརྒྱུད་ཀྱི་ཆོས་གསུང་མཁན་གཙོ་བོ་དེ་ད་རྒྱལ་སྲས་རིགས་གསུམ་མགོན་པོ་ཁོང་ཚོ་ཆགས་བསྡད་ཀྱི་རེད་བ། རྒྱལ་སྲས་རིགས་གསུམ་མགོན་པོ་དེ་སྣང་ཚུལ་ལ་ཡང་སངས་རྒྱས་རང་མ་ཡིན་པ་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་འདྲས་བཞག་ཡོང་དུས་ཙམ་པ་ལ་ད་རིགས་གསུམ་མགོན་པོ་ལ་སོགས་པ་ཁོང་རྣམ་པས་དེ་ནས་སོ་སོ་གི་གདུལ་བྱ་ཆེད་དུ་བྱ་བའི་གདུལ་བྱ་རྟོགས་པ་མཐོན་པོ་དེ་ཚོ་ལ་ད་ལུས་ངག་གི་རྣམ་འགྱུར་དང་བརྡ་ཐབས་བསྟན་པ་ཙམ་གྱིས་རྒྱུད་ཀྱི་དོན་རྟོགས་ནས་སྟོན་འཁོར་དགོངས་པ་དབྱེར་མེད་འམ་དགོངས་པ་གཅིག་པ་ཆགས་འགྲོ་བ་ད་དེ་འདྲའི་ཅིག་ལ་རིག་འཛིན་བརྡ་བརྒྱུད་དེ་འདྲའི་གསུང་གི་འདུག་དེ་ཡིན་དུས་སྐབས་སུ་སྟོན་པ་དང་འཁོར་གཉིས་ཀ་གི་ད་དགོངས་པ་ནི་དགོངས་པ་ནི་བརྒྱུད་ཐུབ་དགོས་ས་མ་རེད། ཡང་དེ་ག་ནང་བཞིན་གྱི་ཅིག་ཡིན་གཅིག་མིན་གཅིག་ཨམ་ཅོག་དུ་མ་ལ་བཤད་དགོས་ཡ་དེ་འདྲའི་ཡང་ཡོད་ས་མ་རེད། དེ་ཡིན་དུས་སྐབས་སུ་ད་དེ་འདྲའི་ཅིག་ལ་རིག་འཛིན་བརྡ་ཡི་བརྒྱུད་པ་གསུང་གི་ཡོད་ས་རེད། དེ་ནས་ད་གསུམ་པ་གང་ཟག་སྙན་བརྒྱུད་དེ་རེད། ད་གང་ཟག་སྙན་བརྒྱུད་དེ་དེ་ནས་ད་ལུས་ངག་གི་བརྡ་དང་དེ་ནས་རྣམ་འགྱུར་ལ་ད་དེ་འདྲའི་ཙམ་ནས་བརྟེན་ནས་རྒྱུད་ཀྱི་དོན་རྟོགས་མི་ཐུབ་ཡོང་དུས་སྐབས་སུ་བླ་མ་འདྲ་བོ་དེ་འདྲའི་སྟོན་པ་འདྲ་བོ་གཅིག་གིས་ཡིན་གཅིག་མིན་གཅིག་ད་ཞལ་ནས་མར་གསུངས་པ་བྱས། དེ་ནས་སློབ་མ་འདྲ་བོ་གཅིག་གིས་དེ་ཡིན་གཅིག་མིན་གཅིག་ད་རྣམ་ཅོག་གིས་ཉན་པ་བྱས་རེད་བ། ཨམ་ཅོག་གིས་མར་ཉན་བྱས་ནས་ད་རྒྱུད་དོན་རྟོགས་དགོས་པ་ཡོང་དུས་ཙམ་པ་ད་དེ་ལ་གང་ཟག་སྙན་བརྒྱུད་ཡང་གསུང་གི་ཡོད་ལ་རྣལ་འབྱོར་རྣ་བརྒྱུད་ཡང་གསུང་གི་འདུག་འོ་ད་དེ་འདྲས་ཅིག་རེད། ཡང་བརྒྱུད་པ་གསུམ་དེ་གི་ཁྱད་པར་ཡང་ས་མཚམས་འདྲ་བོ་ཅིག་སྒོ་ནས་ཕྱེ་བ་ཡིན་ན། སྟོན་པ་རྒྱལ་བ་ལོངས་སྤྱོད་རྫོགས་སྐུ་ཡི་དེ་ནི་སྟོན་འཁོར་དགོངས་པ་དབྱེར་མེད་པའམ་ཡང་མིན་ན་བྱིན་རླབས་དང་ བརྡ་ཐབས་ཙམ་ལ་བརྟེན་ནས་བསྟན་བཞག་པ་དེ་ལ་ད་རྒྱལ་བ་དགོངས་པའི་བརྒྱུད་པ་ཟེར་རེད་པ་དང་། དེ་ག་ནང་བཞིན་གྱི་ད་ཉམས་ལེན་གནང་མཁན་གྱི་རྣལ་འབྱོར་པ་སོ་སོ་ད་ཅིག་ཉམས་ལེན་ཅིག་གནང་ཡོང་དུས་སྐབས་སུ་ཁོ་རང་གི་འཁོར་དང་སློབ་མ་དང་བཅས་པ་ཚོམ་བུ་ག་ཚོད་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ཚོ་ཐམས་ཅད་དེ་ནས་ཚང་མ་མཉམ་དུ་ལ་དེ་ཟག་པ་མེད་པའི་རིག་འཛིན་གྱི་ས་ལ་གཤེགས་ཐུབ་མཁན་འདྲ་བོ་ཅིག་ད་བྱུང་བ་ཡིན་ན་ད་དེ་ག་ཚོད་བྱུང་ད་དེའི་བར་དུ་རིག་འཛིན་བརྡ་ཡི་བརྒྱུད་པ་རེད་ཟེར་གྱི་ཡོད་རེད་བ། དེ་ནས་ང་རང་ཚོའི་གི་ད་ལྟ་དེའི་གསོལ་འདེབས་ལེའུ་བདུན་མའི་ནང་དཔེར་ན་སྟེང་ཕྱོགས་རྣམ་པར་རྒྱལ་བའི་ཁང་བཟང་དུ། འཕགས་པ་འཇམ་དཔལ་ཐུགས་ཀྱི་དགོངས་པ་ཡིས། ལྷ་དབང་བརྒྱ་བྱིན་གནས་སུ་གསང་སྔགས་ཆོས། ཚོམ་བུ་འབུམ་དང་བཅས་ཏེ་མངོན་སངས་རྒྱས། ལྷ་ཡི་རིག་འཛིན་རྣམས་ལ་གསོལ་བ་འདེབས་ཟེར་འདྲ་བོ་ཞིག་ད་དེ་འདྲ་ཡོད་རེད་བ། འཕགས་པ་འཇམ་དཔལ་གྱིས་དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་ལ་ཅིག་གསུངས་ཡོང་དུས་ཙམ་པ་ལ་དེ་བརྒྱ་བྱིན་གྱིས་ཉམས་ལེན་གནང་དུས་སྐབས་སུ་ལྷ་ཡི་ཚོམ་བུ་འབུམ་དང་བཅས་སངས་རྒྱས་སོང་བ་རེད་ཟེར་གྱི་འདུག་བ། འོ་ད་དེ་འདྲའི་འདྲ་བོ་ཞིག་སྟོན་འཁོར་ཆ་ཚང་ཅིག་དེ་ནས་ཚོམ་བུ་ཆ་ཚང་བ་ཅིག་སངས་རྒྱས་ཐུབ་པ་རིག་འཛིན་གྱི་ས་ལ་གཤེགས་ཐུབ་པ་ད་དེ་འདྲའི་འདྲ་བོ་ཅིག་ག་ཚོད་བར་དུ་བྱུང་བ་ཡིན་ན་ད་དེའི་བར་དུ་ད་རིག་འཛིན་བརྡ་བརྒྱུད་ཟེར་ད་དེ་འདྲའི་མཚན་ཐོགས་ཀྱི་ཡོད་རེད་ཟེར་བ། ད་དེ་ནས་བླ་མ་ཁོ་རང་གིས་ཆོས་ཉམས་ལེན་གནང་ཡོང་དུས་སྐབས་སུ་ཁོ་རང་གི་འཁོར་དང་སློབ་མ་ལ་སོགས་པ་ཚོམ་བུ་ག་ཚོད་འདྲ་བོ་ཅིག་ཡོད་པ་ཡིན་ན་ད་དེ་ཚོ་ཚང་མ་རིག་འཛིན་གྱི་ས་ལ་ཆ་ཚང་ཅིག་འགྲོ་མི་ཐུབ་པ་ཆགས་པ། ད་དེ་ཚུན་ཆོད་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་ད་གང་ཟག་སྙན་བརྒྱུད་ད་མཚན་དེ་ཐོགས་ཀྱི་ཡོད་རེད། ད་དེ་འདྲས་ཅིག་ཡང་ས་མཚམས་འདྲ་བོ་བཞག་ཡ་ཡོད་བསྡད་ཀྱི་ཡོད་ས་རེད། ད་ཡིན་ན་ཡང་གང་ཟག་སྙན་བརྒྱུད་ནང་ལ་ཡང་རྒྱལ་པོ་རྫ་ནས་སྲས་མོ་མགོ་མ་བདེ་བའི་བར་དུ་འཁོར་ཚོམ་བུ་དང་བཅས་པ་རིག་འཛིན་གྱི་ས་ལ་གཤེགས་པ་ཡིན་ཟེར་ལོ་རྒྱུས་ནང་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་སྐབས་སུ་ད་ང་རང་ཚོ་རྒྱལ་པོ་རྫ་དེ་ཚོ་གང་ཟག་སྙན་བརྒྱུད་ནང་ལ་བཞག་གི་ཡོད་རེད་མ་གཏོགས་རིག་འཛིན་བརྡ་བརྒྱུད་ནང་ལ་བཞག་གི་ཡོད་མ་རེད་བ། ང་རང་ཚོ་ནམ་རྒྱུན་གང་ཟག་སྙན་བརྒྱུད་ནང་ལ་བཞག་གི་ཡོད་རེད་བ། ད་ཡང་གསོལ་འདེབས་ལེའུ་བདུན་མའི་ནང་ནས་ནི་རྒྱལ་པོ་རྫ་ཡང་དེ་རིག་འཛིན་བརྡ་བརྒྱུད་ནང་ལ་བཞག་གི་ཡོད་རེད་བ། དྲང་བདེན་མཆོག་ཁྱོད་གནོད་སྦྱིན་སྐར་མདའ་གདོང་། བློ་གྲོས་དམ་ལྡན་ཀླུ་རྒྱལ་འཇོག་པོ་དང་། དྲི་མེད་གྲགས་པ་ལྷས་བྱིན་རྒྱལ་པོ་རྫ། རིག་འཛིན་ལྷ་དབང་བརྒྱ་བྱིན་ལ་སོགས་རིག་འཛིན་རིག་པའི་བརྒྱུད་པ་ལ་གསོལ་བ་འདེབས་གསུངས་ཡོང་དུས་སྐབས་སུ་རྒྱལ་པོ་རྫ་ལ་སོགས་པ་ཡང་དེ་ནི་རིག་འཛིན་བརྡ་བརྒྱུད་ནང་ལ་གསུངས་ཡོད་རེད། ཡིན་ན་ཡང་ད་ད་ལྟ་ང་རང་ཚོ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཆོས་འབྱུང་རེད། དེ་ནས་མཁས་དབང་གུ་རུ་བཀྲ་ཤིས་ཀྱི་ཆོས་འབྱུང་རེད། དེ་ཚོ་ནང་གསུང་སྟངས་བྱས་པ་ན་ད་རྒྱལ་པོ་རྫ་ནས་མར་ལ་ད་གང་ཟག་སྙན་བརྒྱུད་ད་གསུང་གི་ཡོད་རེད། འོ་དེ་འདྲས་ཅིག་རེད། ད་བརྒྱུད་པ་གསུམ་དེ་བཞག་སྟངས་ཏོག་ཙམ་ཏོག་ཙམ་མི་འདྲ་བ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་དེ་ནས་ཡང་མ་ཧཱ་ཡོ་ག་དང་དེ་ནས་ཨ་ཏི་ཡོ་ག་ལ་སོགས་པ་ཡང་ཐེག་པ་སོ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 ་གི་ནང་ན་ཡང་གསུང་སྟངས་ཏོག་ཙམ་ཏོག་ཙམ་མི་འདྲ་བ་དེ་འདྲས་ཡོང་བསྡད་ཀྱི་ཡོད་ཟེར། དེ་ཡིན་དུས་སྐབས་སུ་ད་འདིའི་བར་དུ་བརྒྱུད་པ་གསུམ་ཐུན་མོང་གི་ས་མཚམས་འདྲ་བོ་དང་ཁྱད་པར་འདྲ་བོ་ཅིག་ད་མདོར་བསྡུས་ཅིག་མར་ཞུས་ཟིན་པའི་ཁུལ་ཡིན། ད་འདི་ནས་མར་ལ་ད་བརྒྱུད་པ་གསུམ་པོ་རེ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 ་ནས་མར་ཞུ་གི་ཡིན། དེ་ཡིན་དུས་སྐབས་སུ་ད་དང་པོ་རྒྱལ་བ་དགོངས་པའི་བརྒྱུད་པ་དེ་ཞུ་གི་ཡིན། ད་རྒྱལ་བ་དགོངས་བརྒྱུད་དེ་ཞུ་གི་ཡིན། ད་རྒྱལ་བ་དགོངས་པའི་བརྒྱུད་པ་འདི་ལ་ད་རང་སྣང་གིས་བསྡུས་པའི་ལོངས་སྐུའི་རྒྱལ་བ་དགོངས་བརྒྱུད་ཅིག་དང་གཞན་སྣང་གིས་བསྡུས་པའི་ལོངས་སྐུའི་རྒྱལ་བ་དགོངས་བརྒྱུད་ཅིག་གཉིས་འདྲ་བོ་ཞིག་གསུང་གི་ཡོད་རེད་ཟེར་ངས་གོང་ནས་ཞུས་ཡིན་པ། འོ་ད་དེ་ཆགས་བསྡད་རེད། དེ་ཡིན་དུས་སྐབས་སུ་དང་པོ་རང་སྣང་གིས་བསྡུས་པའི་ལོངས་སྐུའི་རྒྱལ་བ་དགོངས་བརྒྱུད་ཀྱི་སྐོར་མདོར་བསྡུས་ཅིག་ཞུས་པ་ཡིན་ན། དེ་ཡང་གནས་ཕུན་སུམ་ཚོགས་པ་རང་སྣང་དབྱིངས་ཀྱི་ཞིང་ཁམས་འོག་མིན་ཆེན་པོ་གསུངས་འདུག་ཨ། སྤྱིར་བཏང་འོག་མིན་དེ་ལ་ད་འོག་མིན་ཆོས་ཀྱི་དབྱིངས་ཀྱི་ཞིང་ཁམས་ཟེར་འདྲ་བོ་དང་། རང་སྣང་དོན་གྱི་འོག་མིན་ཟེར་འདྲ་བོ་དང་། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་འདྲ་བོ་དང་། གཙང་རིས་ཀྱི་འོག་མིན་ལ་སོགས་པ་ད་དེ་འོག་མིན་ཟེར་དེ་གི་ད་མཚན་མང་པོ་ཐ་སྙད་མང་པོ་ཅིག་གསུངས་ཡོད་རེད། དེ་ཚོ་ཡང་ད་གང་ཟག་སོ་སོའི་སོ་སོའི་རྟོགས་པ་མཐོ་དམན་དང་བསྟུན་ཡས་ཅིག་རེད་མ་གཏོགས། ད་ཅིག་ལུང་པ་འདྲ་མི་འདྲ་འོག་མིན་ཟེར་ལུང་པ་འདྲ་མི་འདྲ་མང་པོ་ཅིག་ཡོད་པའི་སྐད་ཆ་ད་ཕལ་ཆེར་ཡིན་རྒྱུ་མ་རེད་བ། ད་དེ་རེད། ད་དེ་དག་ཚང་མ་མདོར་བསྡུས་པ་ཡིན་ན་ཆོས་སྐུའི་འོག་མིན་དང་ལོངས་སྐུའི་འོག་མིན་དང་སྤྲུལ་སྐུའི་འོག་མིན་ད་དེ་འདྲའི་གསུམ་ལ་བསྡུ་ཐུབ་ཡོད་ས་རེད། དེ་ཡིན་དུས་སྐབས་འདིར་ལོངས་སྐུའི་འོག་མིན་གྱི་མཐར་ཐུག་པ་འོག་མིན་ཆེན་པོའམ་མཚན་གཞན་དག་བྱས་པ་ན་དབང་བསྒྱུར་ཆེན་པོའི་འོག་མིན་གསུང་གི་འདུག་བ། ད་དེ་ཆོས་གསུང་ས་གི་གནས་དེ་ད་དབང་བསྒྱུར་ཆེན་པོའི་འོག་མིན་ནམ་འོག་མིན་ཆེན་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་སྟོན་པ་ཕུན་སུམ་ཚོགས་པ་དེ་རེད། ད་སྟོན་པ་དེ་གདོད་མའི་མགོན་པོ་ཆོས་ཀུན་ཏུ་བཟང་པོ་དེ་ཉིད་མཚན་དང་དཔེ་བྱད་ཡོངས་སུ་རྫོགས་པ་ལོངས་སྤྱོད་རྫོགས་པའི་སྐུར་བཞེངས་པ་དྲུག་པ་རྡོ་རྗེ་འཆང་ཆེན་པོ་ཟེར་གྱི་འདུག་སྟོན་པ་དྲུག་པ་རྡོ་རྗེ་འཆང་ཆེན་པོ་རེད། ད་སྐུ་ཡི་རིགས། གསུང་གི་རིགས། ཐུགས་ཀྱི་རིགས། ཡོན་ཏན་གྱི་རིགས། ཕྲིན་ལས་ཀྱི་རིགས། ད་རིགས་ལྔ་ཡོད་རེད་བ། ད་དེ་ཐམས་ཅད་འདུས་པའི་ངོ་བོ་ད་སྟོན་པ་རིགས་དྲུག་པ་ཟེར་དྲུག་པ་རྡོ་རྗེ་འཆང་དུ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་མཚམས་མཚམས་རིགས་ཀྱི་ཁྱབ་བདག་ཡང་གསུང་གི་ཡོད་རེད་བ། ད་དེ་ནས་འཁོར་ཕུན་སུམ་ཚོགས་པ་དེ་རེད། འཁོར་ཕུན་སུམ་ཚོགས་པ་དེ་ལ་རང་བཞིན་གཉིས་སུ་མེད་པའི་འཁོར་གསུང་གི་འདུག་བ། སྤྱིར་བཏང་སྟོན་པ་རྡོ་རྗེ་འཆང་གི་འཁོར་ལ་ལྷན་ཅིག་པའི་འཁོར་དང་སྒོ་འབྱེད་པའི་འཁོར་ཟེར་འཁོར་གཉིས་ཡོང་གི་ཡོད་རེད། ད་ལྷན་ཅིག་པའི་འཁོར་ཟེར་དུས་སྐབས་སུ་སྟོན་པ་ལོངས་སྤྱོད་རྫོགས་སྐུ་རྣམ་པ་ཅན་ཁོང་རང་གི་འཁོར་མཉམ་དུ་ཡོད་པའམ། ཡང་མིན་ན་སྟོན་པ་ལོངས་སྤྱོད་རྫོགས་སྐུ་ལས་དངོས་སུ་ཆོས་ཉན་ཐུབ་མཁན་གྱི་ད་ལས་དག་པའི་གང་ཟག་ད་དེ་ཚོ་ལ་ལྷན་ཅིག་པའི་འཁོར་དེ་འདྲའི་ཞུ་གི་ཡོད་ས་རེད། ད་སྒོ་ཕྱེ་བའི་འཁོར་ཟེར་དུས་སྐབས་སུ་སྟོན་པ་ལོངས་སྤྱོད་རྫོགས་པའི་རྣམ་པ་ཅན་ལས་དངོས་སུ་ཆོས་ཉན་ཡས་ཀྱི་སྐལ་བ་མེད་ན་ཡང་ད་བརྒྱུད་ནས་སྟོན་པ་རྡོ་རྗེ་འཆང་གི་གདུལ་བྱར་གྱུར་སོང་བ། གདུལ་བྱ་ཡིན་སོང་བ། ད་ང་རང་ཚོ་འདྲ་བོ་ཚང་མ་ལ་ད་སྒོ་ཕྱེ་བའི་འཁོར་ཟེར་ད་དེ་འདྲ་ཕལ་ཆེར་བཞག་ན་འགྲིག་གི་ཡོད་ས་རེད། ད་དེ་འདྲ་བོ་ལྷན་ཅིག་པའི་འཁོར་དང་སྒོ་འབྱེད་པའི་འཁོར་གཉིས་ཀྱི་ནང་ནས་ཀྱང་དང་པོ་ལྷན་ཅིག་པའི་འཁོར་དེ་ལ་ཡང་རང་བཞིན་གཉིས་སུ་མེད་པའི་འཁོར་དང་རིག་པ་ཁྱད་པར་ཅན་གྱི་འཁོར་ད་ཡང་འཁོར་གཉིས་བྱས་ཡོད་རེད། ལྷན་ཅིག་པའི་འཁོར་ཁོ་རང་ལ་ཡང་རང་བཞིན་གཉིས་སུ་མེད་པའི་འཁོར་དང་རིག་པ་ཁྱད་པར་ཅན་གྱི་འཁོར་གཉིས་ཡོད་ཀྱི་འདུག་དེ་ཡིན་དུས་སྐབས་སུ་སྐབས་འདི་ཡི་འཁོར་ཕུན་སུམ་ཚོགས་པ་དེ་རང་བཞིན་གཉིས་སུ་མེད་པའི་འཁོར་ཟེར་དེ་རེད། རང་བཞིན་གཉིས་སུ་མེད་པའི་འཁོར་ཟེར་ན་ག་འདྲ་འདྲ་བོ་ཞིག་རེད་ཟེར་ན། སྟོན་པ་རྡོ་རྗེ་འཆང་རང་ལས་ཐ་མི་དད་པའི་འཁོར། དེ་ནི་རྒྱལ་བ་མི་བསྐྱོད་པ་དང་དེ་ག་ནང་བཞིན་གྱི་རིན་ཆེན་འབྱུང་ལྡན་དང་སྣང་བ་མཐའ་ཡས་དང་དོན་ཡོད་གྲུབ་པ། བྱས། ད་ཁོ་རང་ཞི་བ་གི་རྒྱལ་བ་རིགས་ལྔ་ལ་སོགས་པ་ལྟ་བུ་འདྲ་བོ་དང་། དེ་ག་ནང་བཞིན་གྱི་ཁྲག་འཐུང་ཁྲོ་བོ་རིགས་ལྔ་ལ་སོགས། དེ་ག་ནང་བཞིན་རང་སྣང་གི་རྒྱལ་བ་ཞི་ཁྲོ་རབ་འབྱམས་ཚད་མེད་པ་ཅིག་ཡོད་རེད་གསུངས་འདུག་བ། འོ་དེ་ཚོ་ཚང་མ་ག་རེ་ཆགས་ཟེར་ན་རང་བཞིན་ལྷན་ཅིག་པའི་འཁོར་ཆགས་བསྡད་ཀྱི་རེད། མདོར་བསྡུས་པ་ཡིན་ན་རང་བཞིན་གཉིས་སུ་མེད་པའི་འཁོར་ཟེར་ཏེ་རང་སྣང་ལོངས་སྤྱོད་རྫོགས་པའི་འཁོར་དུ་སྣང་བ་དེ་ཚོ་ཚང་མ་ག་རེ་ཟེར་གྱི་རེད་ཟེར་ན་རང་བཞིན་གཉིས་སུ་མེད་པའི་འཁོར་ཟེར་གྱི་རེད། མདོར་བསྡུས་ན་སྟོན་འཁོར་དབྱེར་མེད་པའམ་སྟོན་འཁོར་ཁྱད་པར་མེད་པ། སྟོན་འཁོར་གཉིས་སུ་མེད་པ་ཟེར། ད་མདོར་བསྡུས་ན་དེ་གསུང་གི་ཡོད་ས་རེད། ད་དེ་ནི་ཆོས་ཕུན་སུམ་ཚོགས་པ་དེ་རེད། ཆོས་ཕུན་སུམ་ཚོགས་པ་དེ་ཆོས་ཉིད་བསམ་གྱིས་མི་ཁྱབ་པའི་གནས་ལུགས། སྒྲ་དང་ཚིག་དང་བརྡ་དང་ཐ་སྙད་ལ་སོགས་པ་ཐམས་ཅད་དང་བྲལ་བའི་དེ་ཁོ་ན་ཉིད་ཀྱི་ཡེ་ཤེས་གསུང་གི་འདུག་བ། ད་ཆོས་ཀྱི་གནས་ལུགས་དེ་གསུང་གི་ཡོད་རེད་བ། ཆོས་ཀྱི་གནས་ལུགས་མཐར་ཐུག་པ་དེ་གསུང་གི་ཡོད་རེད། ད་དེ་ཡང་དགོངས་པའི་བྱིན་རླབས་ཀྱིས་རྟོགས་པར་མཛད་པ་ཡིན་གསུང་གི་འདུག་བ། རང་སྣང་དོན་གྱི་འོག་མིན་ན་སྟོན་པ་དང་འཁོར། གཙོ་བོ་དང་འཁོར་ཟེར་བ་དེ་སྣང་ཚུལ་ཙམ་ཞིག་ལ་དོན་ལ་སྟོན་འཁོར་དགོངས་པ་དབྱེར་མེད་ཡིན་དུས་ཙམ་པ་ལ་དགོངས་པའི་བྱིན་རླབས་ཀྱིས་རྟོགས་ཟེར་ཡོད་ཟེར། ད་དགོངས་པའི་བྱིན་རླབས་ཀྱིས་རྟོགས་ཟེར་གྱི་རྒྱུ་མཚན་དེ་ཡིན་ཟེར་རེད། དེ་ནས་དུས་ཕུན་སུམ་ཚོགས་པ་དེ་རེད། ད་དུས་ཕུན་སུམ་ཚོགས་པ་དེ་དུས་གསུམ་དུས་མེད་ཀ་དག་གི་དུས་གསུང་དུས་ཙམ་པ་ལ་དུས་གསུམ་ལས་འདས་པའི་དུས་བཞི་པ་ཟེར་དེ་འདྲ་ཡང་གསུང་གི་འདུག་བ། ད་སྔ་འགྱུར་རྙིང་མའི་ཆོས་སྐད་ཐུན་མོང་མ་ཡིན་པ་ལ་དུས་བཞི་པ་ཡང་གསུང་གི་ཡོད་རེད་བ། དུས་བཞི་པ་ཟེར་ཏེ་དུས་གསུམ་ལས་འདས་པའི་དེ་ནི་དུས་བཞི་པ་ཟེར་དེ་འདྲ་གསུང་གི་ཡོད་རེད་བ། གང་ལྟར་ཡང་འདས་མ་འོངས་ད་ལྟ་ཞེས་ཕྱོགས་དང་རིས་སུ་ཕྱེ་བ་མ་ཡིན་པ་དུས་གསུམ་མཉམ་པ་ཉིད་ཀྱི་ཀློང་དུ་རྟག་པ་རྒྱུན་གྱི་འཁོར་ལོས་ད་ཆོས་འཁོར་བསྐོར་གྱི་ཡོད་རེད། ད་དོན་དག་ངོ་མ་དེ་དེ་འདྲས་གསུང་གི་ཡོད་རེད། ད་འདི་རང་སྣང་ལོངས་སྐུས་བསྡུས་པའི་རྒྱལ་བ་དགོངས་བརྒྱུད་ཀྱི་སྐོར་དེ་རེད། འདི་ལ་རང་སྣང་ལོངས་སྐུས་བསྡུས་པའི་རྒྱལ་བ་དགོངས་བརྒྱུད་ཟེར་ན་ཡང་འགྲིག་གི་ཡོད་རེད་ལ། དེ་ག་ནང་བཞིན་གྱི་ད་གིན་གོང་དུ་ད་རྒྱལ་བ་དགོངས་བརྒྱུད་ཁོ་རང་ལ་ཡང་དགོངས་བརྒྱུད་དང་བརྡ་བརྒྱུད་གཉིས་སུ་ཕྱེ་བའི་ནང་གི་རྒྱལ་བ་དགོངས་བརྒྱུད་ཟེར་བ་ད་དེ་བཞག་ན་འགྲིག་གི་ཡོད་རེད། ད་དེ་ནས་གཉིས་པ་གཞན་སྣང་ལོངས་སྐུ་དང་འབྲེལ་བའི་རྒྱལ་བ་དགོངས་བརྒྱུད་ཀྱི་སྐོར་དེ་ད་མདོར་བསྡུས་ཅིག་ཞུ་ཡས་ཡིན། ད་དེ་ཡང་དང་པོ་གནས་ཕུན་སུམ་ཚོགས་པ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས། ད་འདི་ལ་དབང་ཕྱུག་ཆེན་པོའི་འོག་མིན་ཡང་ཟེར་བཟོ་འདུག་ག་འོ་ད་དེ་རེད། གནས་ཕུན་སུམ་ཚོགས་པ་དེ་དབང་ཕྱུག་ཆེན་པོའི་འོག་མིན་ནམ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་དེ་ཆགས་བསྡད་ཀྱི་རེད། གཉིས་པ་སྟོན་པ་ཕུན་སུམ་ཚོགས་པ་དེ་གཞན་སྣང་ལོངས་སྤྱོད་རྫོགས་སྐུ། ད་རིགས་དྲུག་པ་རྡོ་རྗེ་འཆང་དང་རིགས་ལྔ་ཡི་སངས་རྒྱས་ལ་སོགས་པ་ད་ཁོང་རྣམ་པ་རེད། སྟོན་པ་ད་གཞན་སྣང་གི་ལོངས་སྐུ་ལབ་ན་ཡང་འདྲ། རང་སྣང་གི་ལོངས་སྐུ་ལབ་ན་ཡང་འདྲ། མདོར་ན་རྒྱལ་བ་རིགས་ལྔ་དང་རྒྱལ་བ་ཞི་ཁྲོ་རབ་འབྱམས་ལས་ལོགས་སུ་གྱུར་པ་ཞིག་ད་ཕལ་ཆེར་བཞག་ཡ་ཡོད་རྒྱུ་མ་རེད་བ། ཡིན་ན་ཡང་སངས་རྒྱས་ཁོང་རང་ནང་ཕན་ཚུན་ལ་མ་གཏོགས་སངས་རྒྱས་མ་ཡིན་པ་ལ་སྣང་མི་ཐུབ་པ་དེ་ལ་རང་སྣང་ལོངས་སྐུ་དང་། གདུལ་བྱ་ལས་དག་པ་འབའ་ཞིག་ལ་མ་གཏོགས་ད་མ་དག་པ་རྣམས་ཀྱིས་མཇལ་མི་ཐུབ་པའང་སྣང་མི་ཐུབ་མཁན་ད་དེ་ལ་གཞན་སྣང་ལོངས་སྐུ་ཟེར་ད་དེ་འདྲའི་ཐ་སྙད་བཏགས་ཡོད་ཟེར་བ་དེ་རེད། ད་མདོ་མཚན་ཉིད་ཐེག་པའི་ནང་དུ་གདུལ་བྱ་དག་པ་འབའ་ཞིག་ལ་སྣང་ཐུབ་མཁན་དེ་ད་ལོངས་སྐུ་ཡིན་གསུང་གི་ཡོད་རེད་བ། ད་གདུལ་བྱ་དག་པ་ཟེར་དུས་སྤྱིར་བཏང་ས་ཐོབ་པའི་སེམས་དཔའ་དེ་ཚོ་ཆ་ཚང་ལ་བཞག་ན་འགྲིག་གི་ཡོད་ས་རེད། ལྷག་པར་དུ་དེ་ནི་དག་ས་གསུམ་ལ་གནས་པ་ད་དེ་འདྲ་ལ་གདུལ་བྱ་དག་པ་ཟེར་ད་དེ་འདྲ་བཞག་ཡོད་ས་རེད་བ། དེ་ཡིན་དུས་སྐབས་སུ་གཞན་སྣང་ལོངས་སྐུ་དེ་ད་ང་རང་ཚོ་མདོ་མཚན་ཉིད་ཐེག་པའི་ལུགས་གཞིར་བཞག་བྱས་པ་ན་ལོངས་སྐུ་མཚན་ཉིད་པ་ཆགས་བསྡད་ཡོད་རེད། ཁོ་ག་རེ་རེད་ཟེར་ན་གདུལ་བྱ་དག་པ་འབའ་ཞིག་ལ་སྣང་བའི་ད་གཟུགས་སྐུ་དེ་ཆགས་བསྡད་ཡོད་རེད་བ། ད་སྔགས་ཀྱི་ལུགས་ལ་བསམ་བཏང་ན་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་བསམ་བཏང་བ་ན་ད་དེ་ལ་མིང་ག་རེ་བཏགས་ཀྱི་ཡོད་རེད་ཟེར་ན་ཆོ་འཕྲུལ་ལོངས་སྐུ་ཟེར་འདྲ་བོ་དང་ཆོས་སྣང་ལོངས་སྐུ་ཟེར་འདྲ་བོ་དང་རང་བཞིན་སྤྲུལ་སྐུ་ཟེར་དེ་འདྲའི་མཚན་བཏགས་ཀྱི་འདུག་བ། དོན་ལ་སྤྲུལ་པའི་སྐུ་ཡི་ཕྱོགས་སུ་གཏོགས་ཡོད་ས་རེད། གསང་སྔགས་ཀྱི་ལུགས་གཞིར་བཞག་བྱས་པ་ཡིན་ན་མདོ་མཚན་ཉིད་ཐེག་པའི་ལུགས་ལ་གཞིར་བཞག་བྱས་པ་ཡིན་ན་ད་གཞན་སྣང་ལོངས་སྐུ་དེ་ལོངས་སྐུ་མཚན་ཉིད་པ་རེད་དེ། གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་གཞིར་བཞག་བྱས་ན་དེ་ལ་ད་དོན་ལ་སྤྲུལ་སྐུ་ཆགས་བསྡད་ཡོད་ས་རེད་དེ། དེ་ལ་མཚན་གཞན་དག་ལ་ཆོ་འཕྲུལ་ལོངས་སྐུ་ཟེར་བཏགས་ཀྱི་འདུག་བ། ཕྱེད་སྤྲུལ་སྐུ་ཡིན་པ་ཕྱེད་ལོངས་སྐུ་ཡིན་པ་དེ་འདྲའི་མིང་ཡང་བཏགས་ཀྱི་ཡོད་རེད། གང་ལྟར་སྟོན་པ་ཕུན་སུམ་ཚོགས་པ་གཞན་སྣང་གིས་བསྡུས་པའི་ལོངས་སྐུ་ད་ཁོང་རྣམ་པ་ཆགས་བསྡད་ཡོད་རེད། ད་དེ་ནས་གསུམ་པ་འཁོར་ཕུན་སུམ་ཚོགས་པ་རེད། འཁོར་ཕུན་སུམ་ཚོགས་པ་དེ་རིག་པ་ཁྱད་པར་ཅན་གྱི་འཁོར་གསུངས་འདུག་ད་དེ་གཅིག་གོ་རང་སྣང་ལོངས་སྤྱོད་རྫོགས་པའི་འཁོར་དེ་མིང་ག་རེ་བཏགས་ཡོད་རེད་ཟེར་ན་རང་བཞིན་གཉིས་སུ་མེད་པའི་འཁོར་ཟེར་གྱི་ཡོད་རེད་བ། ད་ད་ལྟ་གཞན་སྣང་ལོངས་སྤྱོད་རྫོགས་པའི་འཁོར་དེ་ལ་ག་རེ་ཟེར་མིང་བཏགས་ཡོད་ཟེར་ན་རིག་པ་ཁྱད་པར་ཅན་གྱི་འཁོར་ཟེར་གྱི་ཡོད་རེད། ད་རིག་པ་ཁྱད་པར་ཅན་གྱི་འཁོར་དེ་ད་སུ་ཆགས་བསྡད་ཡོད་རེད་ཟེར་ན་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་དང་། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་དང་བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ་ལ་སོགས་པ་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཆེན་པོ་ད་ཁོང་རྣམ་པ་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་སྐབས་སུ་ཡུལ་སྣང་དག་པའི་འབྲས་བུ་སེམས་དཔའ་དང་སེམས་མ་གསུངས་འདུག་ཡུལ་སྣང་དག་པའི་འབྲས་བུ་སེམས་དཔའ་དང་སེམས་མ་གསུངས་ཡོང་དུས་སྐབས་སུ་མིག་གི་དབང་པོ་གནས་སུ་དག་པ་རྗེ་བཙུན་བྱམས་པ་མགོན་པོ་དང་། རྣ་བའི་དབང་པོ་གནས་སུ་དག་པ་སྒྲིབ་པ་རྣམ་སེལ་དང་། སྣ་ཡི་དབང་པོ་གནས་སུ་དག་པ་བྱང་སེམས་ཀུན་ཏུ་བཟང་པོ་དང་། ལྕེ་ཡི་དབང་པོ་གནས་སུ་དག་པ་བྱང་ཆུབ་སེམས་དཔའ་འཇམ་པའི་དབྱངས་དང་། དེ་ག་ནང་བཞིན་མིག་གི་རྣམ་ཤེས་གནས་སུ་དག་པ་ས་ཡི་སྙིང་པོ་དང་། རྣ་བའི་རྣམ་ཤེས་གནས་སུ་དག་པ་ཕྱག་ན་རྡོ་རྗེ་དང་། སྣ་ཡི་རྣམ་ཤེས་གནས་སུ་དག་པ་ནམ་མཁའི་སྙིང་པོ་དང་། ལྕེ་ཡི་རྣམ་ཤེས་གནས་སུ་དག་པ་སྤྱན་རས་གཟིགས་ལ་སོགས་པ་ད་དེ་ཚོ་ཡབ་ཡུམ་འཁོར་དང་བཅས་པ་ཡོད་རེད་བ། འོ་དེ་ཡིན་དུས་སྐབས་སུ་འཁོར་ཕུན་སུམ་ཚོགས་པ་དེ་ད་ཡུལ་སྣང་དག་པའི་སེམས་དཔའ་བརྒྱད་དང་ད་སེམས་མ་བརྒྱད་ལ་སོགས་པ་འོ་ད་དེ་ཆགས་བསྡད་ཡོད་ས་རེད། སྐབས་འདིར་གཞན་སྣང་ལོངས་སྐུ་གི་འཁོར་དེ་ལ་རིག་པ་ཁྱད་པར་ཅན་གྱི་འཁོར་ཟེར་དུས་སྐབས་སུ་སྟོན་པ་དང་འཁོར་དེ་ད་ཐ་དད་ཆགས་བསྡད་ཡོད་རེད། ཁ་ཁ་ཆགས་བསྡད་ཡོད་རེད། ད་རང་སྣང་ལོངས་སྐུ་སྐབས་ཀྱི་འཁོར་དེ་ལ་རང་བཞིན་གཉིས་སུ་མེད་པ་ཟེར་དུས་སྐབས་སུ་ད་སྟོན་འཁོར་དགོངས་པ་དབྱེར་མེད་དེ་འདྲའི་བརྩི་གི་འདུག་བ། འོ་ད་དེ་གཉིས་ཀྱི་ཁྱད་པར་ཡོད་རེད། འཁོར་དེ་ཚོ་ལ་ཡང་ཁྱད་པར་ཡོད་རེད། བཞི་པ་ཆོས་ཕུན་སུམ་ཚོགས་པ་དེ་བརྗོད་དུ་མེད་པའི་རྣལ་འབྱོར་གསང་སྔགས་བླ་མེད་ཀྱི་ཆོས་དེ་དགོངས་པ་བརྡ་ཡི་སྒོ་ནས་ཡང་ད་བྱིན་རླབས་ཀྱི་སྒོ་ནས་བསྟན་པ་རེད་གསུང་གི་འདུག་བ། དེ་ཡིན་དུས་སྐབས་སུ་རང་སྣང་ལོངས་སྤྱོད་རྫོགས་སྐུ་གི་ད་ཆོས་གསུང་དུས་སྐབས་སུ་དེ་སྟོན་འཁོར་དགོངས་པ་དབྱེར་མེད་ཀྱི་ཚུལ་དུ་ད་གསུངས་པ་རེད་བ། ད་གཞན་སྣང་གི་ལོངས་སྤྱོད་རྫོགས་སྐུ་ཆོས་གསུང་དུས་སྐབས་སུ་དགོངས་པ་བརྡ་ཡི་སྒོ་ནས་བསྟན་ཡོང་དུས་སྐབས་སུ་ད་རང་སྣང་ལོངས་སྤྱོད་རྫོགས་སྐུ་གི་ཆོས་སྟོན་སྟངས་དེ་དང་གཞན་སྣང་ལོངས་སྤྱོད་རྫོགས་སྐུ་ཆོས་སྟོན་སྟངས་དེ་ལ་ཡང་ཐ་སྙད་ཀྱི་སྒོ་ནས་ཏོག་ཙམ་ཁྱད་པར་ཅིག་བཞག་སོང་ང་། འོ་དེ་ཐ་སྙད་དེ་ཁྱད་པར་ཅིག་ཆགས་འགྲོ་གི་ཡོད་རེད། ལྔ་པ་དུས་ཕུན་སུམ་ཚོགས་པ་དེ་དེ་འདྲ་བོ་དེ་ནི་བརྗོད་དུ་མེད་པའི་རྣལ་འབྱོར་གསང་སྔགས་བླ་ན་མེད་པའི་ཆོས་དེ་རྟག་པ་རྒྱུན་གྱི་འཁོར་ལོ་རེད་བ། མི་འཁོར། བསྐོར་བར་འགྱུར། བསྐོར་བཞིན་པ་ལ་སོགས་པ་དེ་འདྲ་གི་ཁྱད་པར་མེད་པར་རྟག་པར་རྒྱུན་གྱི་འཁོར་ལོ་ལ་བསྐོར་གྱིན་བསྡད་ཡོད་དུས་ཙམ་པ་ལ་ད་དེ་ལ་དུས་ཕུན་སུམ་ཚོགས་པ་དེ་འདྲའི་གསུང་གི་ཡོད་ས་རེད། ད་དེ་དང་ཚུལ་མཐུན་པ་བྱས་ནས་གཞན་དག་ཡང་དེ་ནི་ད་གནས་ཕུན་སུམ་ཚོགས་པ་བྱང་སེམས་ས་དགུ་པ་ལ་སྣང་བའི་འོག་མིན་ཙམ་པོ་པ་དང་། བྱང་སེམས་ས་བརྒྱད་པ་ལ་སྣང་བའི་བརྟགས་པའི་འོག་མིན་དང་། རྡོ་རྗེ་བཙུན་མོ་བྷ་ག་ལ་སོགས་པ་ད་དེ་འདྲའི་གི་གནས་ཕུན་སུམ་ཚོགས་པ་རུ་སྟོན་པ་ཕུན་སུམ་ཚོགས་པ་ཆོས་ཀྱི་སྐུ་ལས་མ་གཡོས་བཞིན་དུ་གདུལ་བྱ་གདུག་པ་ཅན་རྣམས་འདུལ་བའི་ཆེད་དུ་དཔལ་ཆེན་པོ་ཆེ་མཆོག་ཧེ་རུ་ཀ་དང་། དཔལ་ཆེན་པོ་རྡོ་རྗེ་གཞོན་ནུ་དང་། གཞོན་ནུ་དཔའ་བོ་སྟོབས་ལྡན་དང་། ཧེ་བཛྲ་དང་། ས་ཀར་སམ་བྷ་ར་དང་། ཀ་ལ་ཅ་ཀ་ལ་སོགས་པ་དེ་ནི་སྟོན་པ་ཁྲོ་བོ་གི་སྐུ་རུ་བཞེངས་བྱས་ནས། དེ་ནི་འཁོར་ཕུན་སུམ་ཚོགས་པ་ཡང་དེ་གཙོ་བོ་རང་གི་སྤྲུལ་པའམ་རྣམ་འགྱུར་ལས་དེ་ནི་བསམ་ཡས་སྒྱུ་འཕྲུལ་དྲ་བའི་ལྷ་ཚོགས་སུ་སྤྲུལ་བྱས་ནས། མདོར་བསྡུ་ན་སྟོན་པ་དང་འཁོར་དེ་ཚོ་ཡང་ཁོ་རང་དོན་ལ་ཅིག་ཁྱད་པར་མེད་པ་རེད་བ། སྟོན་པ་ཁོ་རང་གི་སྤྲུལ་པ་ཡིན་དེ་ང་ད་དེ་འདྲའི་སྣ་ཚོགས་ཤིག་ལ་སྤྲུལ་བྱས་ནས། ད་ཆོས་ཕུན་སུམ་ཚོགས་པ་ད་བཀའ་བརྒྱད་ཟེར་འདྲ་བོ་དང་། དགོངས་འདུས་ཟེར་འདྲ་བོ་དང་། དེ་ནས་ད་གསར་མའི་ཀྱེ་རྡོ་རྗེ་ཟེར་འདྲ་དང་། འཁོར་ལོ་སྡོམ་པ་ཟེར་འདྲ་བོ་དང་། དུས་ཀྱི་འཁོར་ལོ་ལ་སོགས་པ་ད་དེ་ཚོ་ནཱ་ད་མི་ཤིགས་པའི་སྒྲ་ཡི་སྒོ་ནས་གསུངས་པ་རེད་གསུང་གི་འདུག་ཨ། ད་འདི་ཚོ་གསང་སྔགས་ནང་རྒྱུད་བླ་མེད་ཀྱི་སྐོར་རེད་བ། ད་འདི་ཚོ་ཡང་ཕལ་ཆེར་ཞེ་སྡང་ལོངས་སྐུས་བསྡུས་པ་ད་དེ་འདྲས་གསུང་གི་ཡོད་ས་རེད། ད་དམིགས་བསལ་དུ་རྫོགས་པ་ཆེན་པོའི་རྒྱལ་བ་དགོངས་བརྒྱུད་དེ་ཚོ་ལ་ཡང་སྟོན་པ་གསུམ་དེ་འདྲས་གསུང་གི་འདུག་ཆོས་སྐུ་སྟོན་པ་ཀུན་བཟང་ཡབ་ཡུམ། ལོངས་སྐུ་སྟོན་པ་འབྲུག་པ་རྡོ་རྗེ་འཆང་ཆེན། སྤྲུལ་སྐུ་སྟོན་པ་རྡོ་རྗེ་སེམས་དཔའ་དེ་འདྲས་གསུམ་བཞག་བྱས་རེད་བ། ད་སྟོན་པ་ཆོས་ཀྱི་སྐུ་ཡིས་བྱིན་གྱིས་བརླབས་ཏེ་བཤད། སྟོན་པ་ལོངས་སྤྱོད་རྫོགས་སྐུས་རང་གི་ངོ་བོའི་སྒོ་ནས་བཤད། སྟོན་པ་སྤྲུལ་སྐུས་ཚིག་དང་དོན་བསྡེབས་ནས་བཤད་ཟེར། ད་རྫོགས་པ་ཆེན་པོའི་གསུང་སྟངས་ད་དེ་འདྲའི་ཡང་ཡོང་བསྡད་ཀྱི་འདུག་རེད་བ། ད་རྒྱལ་བ་དགོངས་བརྒྱུད་ཁོ་རང་ལ་ཡང་སྟོན་པ་གསུམ་ཟེར་རེད་བ། ད་རྫོགས་ཆེན་ལུགས་ལ་དེ་འདྲའི་ཡང་གསུང་གི་འདུག་ད་དེ་ནས་དེ་ག་ནང་བཞིན་གནས་ཕུན་སུམ་ཚོགས་པ་དགའ་ལྡན་དང་། རི་རབ་ཀྱི་རྩེ་དང་། ཨུ་རྒྱན་གྱི་ཡུལ་དང་། བྱང་ཤམ་བྷ་ལ་སོགས་པ་ད་གནས་མ་ངེས་པ་འདྲ་མི་འདྲ་མང་པོ་ཅིག་ཏུ་སྟོན་པ་ཕུན་སུམ་ཚོགས་པ་ད་ཆགས་བྲལ་རབ་བྱུང་གི་རྣམ་པ་རེད་བ། ད་རབ་བྱུང་གི་དབུ་ཟླུམ་ཞབས་ཆེན་ངུར་སྨྲིག་གི་གོས་བསྣམས་མཁན། ད་རྫོགས་པ་སངས་རྒྱས་ཤཱཀྱ་ཐུབ་པ་ནང་བཞིན་རབ་བྱུང་གི་རྣམ་པ་དང་། དེ་ག་ནང་བཞིན་གྱི་ད་རྒྱན་དང་ཆ་ལུགས་ལ་སོགས་ཕུན་སུམ་ཚོགས་པ་རྣམས་ཐེབས་པ། འཁོར་ལོས་སྒྱུར་བའི་རྒྱལ་པོའི་རྣམ་པ་ལ་སོགས་པ་ད་འདྲ་མི་འདྲ་ལ་སྤྲུལ་བྱས་ནས། ད་ཆོས་ཕུན་སུམ་ཚོགས་པ་གསང་སྔགས་ཕྱི་པ་བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་གྱི་རྒྱུད་དེ་ཚོ་ཡང་གསུངས་རེད་ཟེར་གསུང་གི་འདུག་ད་འདི་ཚོ་ཅིག་འཕྲོས་དོན་འདྲ་བོ་དེ་འདྲ་མ་གསུངས་བསྡད་ཀྱི་འདུག་ད་གཙོ་བོ་དེ་གསང་སྔགས་སྔ་འགྱུར་རྙིང་མའི་ནང་རྒྱུད་ཡོ་ག་དེ་གསུམ་དར་སྟངས་དེ་གསུང་གི་ཡོད་རེད། ད་དེའི་ནང་ནས་ད་སྔགས་ཕྱི་པ་དེ་འདྲས་ད་ག་འདྲས་གསུངས་པའི་ཚུལ་དེ་འདྲས་ཡང་མདོར་བསྡུས་ཅིག་ཡོང་བསྡད་ཀྱི་འདུག་ད་དེ་ཚོ་ལ་ཡང་རྒྱལ་བ་དགོངས་པའི་རྒྱུད་དེ་འདྲས་བརྩི་ཡ་ཡོད་རྒྱུ་རེད་བ། ད་དེ་ཚོ་དེ་འདྲས་འདྲ་བོ་ཅིག་ཡིན་ས་རེད། ད་དེ་ནས་གཉིས་པ་བསྡུ་བ་པོ་ཡི་ཇི་ལྟར་བསྡུས་ཚུལ་ཟེར་མཁན་ཅིག་ཡོང་གི་འདུག་ད་བསྡུ་བ་པོ་ཡི་ཇི་ལྟར་བསྡུས་ཚུལ་ཟེར་ན། ད་དེ་འདྲ་བོ་དེ་ནས་གསང་སྔགས་བླ་མེད་ཀྱི་ཆོས་དེ་ཚོ་སྟོན་པ་གིས་དེ་འདྲས་གསུངས་ཡོང་དུས་སྐབས་སུ། ད་ཚུར་ལ་ཕྱོགས་སྒྲིག་འདྲ་བོ་དང་བཀའ་བསྡུ་འདྲ་བོ་སུ་ཡིས་གནང་བ་རེད་ཟེར་ན། ང་མདོ་མཚན་ཉིད་ཐེག་པ་འདྲ་བོ་བསམ་བཏང་བ་ཡིན་ན། དེ་ནས་འོད་སྲུང་དང་ཀུན་དགའ་བོ་དང་ཉེ་བར་འཁོར་ལ་སོགས་པ་དེ་འདྲ་གི་སངས་རྒྱས་གསུང་གི་ཕྱོགས་སྒྲིག་བྱས་བཀའ་བསྡུ་གནང་བ་རེད་ཟེར་གྱི་རེད་བ། དེ་དུས་སྐབས་སུ་ད་གསང་སྔགས་བླ་མེད་དེ་ཚོ་སུ་ཡིས་བཀའ་བསྡུ་གནང་བ་རེད་ཟེར་བ་ཡིན་ན། སྟོན་པ་གཙོ་བོ་དེ་ཚོ་གི་གསུང་འཁོར་གྱིས་བསྡུས་པ་དེ་འདྲས་ཆགས་བསྡད་ཀྱི་འདུག་ད་འཁོར་ཟེར་དེ་ཡང་ད་སྟོན་པ་ཁོ་རང་ལས་ཐ་དད་ཟེར་གྱི་མ་རེད་བ། འཁོར་དུ་སྣང་བ་ཙམ་མ་གཏོགས་ཐ་དད་དེ་འདྲས་མ་རེད། དེ་ཡིན་དུས་སྐབས་སུ་རྩ་རྒྱུད་གསང་བ་སྙིང་པོ་ལས་འདི་སྐད་བདག་གིས་བཤད་པར་བྱ་གསུངས་ཡོད་རེད་བ། སྤྱིར་བཏང་གི་མདོ་མཚན་ཉིད་ཐེག་པ་འདྲ་བོ་ཡིན་ན་བཀའ་བསྡུ་གནང་དུས་སྐབས་སུ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་གི་དེ་འདྲས་ཀྱི་ད་སྟོན་པ་དང་འཁོར་ཐ་དད་ཡིན་དུས་སྐབས་སུ་དེ་འདྲས་གསུངས་ཡོད་རེད་བ། ད་རྩ་རྒྱུད་གསང་བ་སྙིང་པོ་སོགས་ལ་ད་འདི་སྐད་བདག་གིས་བཤད་པར་བྱ་ཟེར་འདྲ་བོ་དེ་འདྲས་ཡོང་དུས་སྐབས་སུ་ད་སྟོན་འཁོར་དགོངས་པ་དབྱེར་མེད་ཡིན་པ། བསྡུ་བ་པོ་འཁོར་འདྲ་བོ་སྣང་བ་ཡིན་ན་ཡང་ད་སྟོན་པ་དང་འཁོར་གཉིས་དགོངས་པ་དབྱེར་མེད་ཡིན་པ་ད་དེ་འདྲས་མཚོན་ཐུབ་ཀྱི་ཡོད་རེད་བ། ད་དེ་ག་ནང་བཞིན་གྱི་འཆད་པ་པོ་ང་ཆོས་ཀྱང་ང་། རང་གི་འཁོར་ཚོགས་སྡུད་པ་ང་གསུངས་ཡོད་རེད་བ། ད་དེ་འདྲས་བྱས་ནས་ད་སྤྱིར་བཏང་ཞུ་བ་པོ་ཡི་སྐུ་དེ་ཡར་བསྡུས་པ་འདྲ་བོ་རེད། དེ་ཡིན་ན་ཡང་ད་དོན་ལ་སྟོན་འཁོར་དགོངས་པ་དབྱེར་མེད་དེ་འདྲས་ཆགས་བསྡད་ཡོད། ལྷག་པར་དུ་ད་རྫོགས་པ་ཆེན་པོ་དེ་ཚོ་བསམ་བཏང་བ་ཡིན་ན་ད་རིག་འཛིན་རྡོ་རྗེ་ཆོས་ལ་སོགས་པ་དང་། དེ་གསང་བའི་བདག་པོ་ཕྱག་ན་རྡོ་རྗེ་དང་། དེ་ནས་འཇམ་པའི་དབྱངས་དང་སྤྱན་རས་གཟིགས་དང་སྤྲུལ་པའི་སྐུ་མཆོག་དགའ་རབ་རྡོ་རྗེ་ལ་སོགས་ད་ཁོང་རྣམ་པས་བསྡུས་པ་ད་དེ་འདྲས་ཆགས་འགྲོ་གི་འདུག་ད་དེ་ག་ནང་བཞིན་གྱི་དེ་ནས་ད་རྒྱུད་སོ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 ་དེ་ནས་ད་ཞུ་བ་པོ་ཡི་སྒོ་ནས་བསྡུས་པ་ཡང་ཡོད་རེད་བ། དཔེར་ན་དཔལ་དུས་ཀྱི་འཁོར་ལོ་ཞུ་མཁན་དེ་ཆོས་རྒྱལ་ཟླ་བ་བཟང་པོ་རེད་བ། དེ་ག་ནང་བཞིན་གྱི་བཀའ་བསྡུ་གནང་མཁན་དེ་ཆོས་རྒྱལ་ཟླ་བ་བཟང་པོ་ད་དེ་འདྲས་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་སྐབས་སུ་ད་དེ་དང་དེ་ཞུ་བ་པོ་སོ་སོ་དང་། དེ་ག་ནང་བཞིན་གྱི་འཁོར་དུ་སྣང་བ་དེ་ཚོ་དང་། དེ་ག་ནང་བཞིན་ད་གདུལ་བྱ་ལས་ཅན་ལྷ་དང་ཀླུ་དང་གནོད་སྦྱིན་ལ་སོགས་པ་ད་ཁོང་རྣམ་པས་བསྡུས་བཞག་པ་ད་དེ་འདྲས་ཅིག་ཆགས་ཀྱི་ཡོད་ས་རེད། འོ་དེ་འདྲས་ཅིག་ཡིན། དེ་ཡིན་དུས་སྐབས་ད་རྒྱལ་བ་དགོངས་བརྒྱུད་དེ་མདོར་བསྡུས་ཤིག་ཞུས་ཟིན་པའི་ཁུལ་ཡིན། བཀའ་དྲིན་ཆེ།